ད་ལྟ་རྒྱ་ནག་གཞུང་གིས་བོད་ཀྱི་ས་ཁུལ་ཁག་ཏུ་སྐད་འཕྲིན་གཙོས་པའི་སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་ཁག་ལ་དམ་དྲག་བྱ་རྒྱུ་ཤུགས་ཆེ་རུ་གཏོང་གི་ཡོད་པ་དེ་བགྲོ་གླེང་བྱེད་རྒྱུ་དང་། དེ་རིང་གི་བརྗོད་བྱ་གཉིས་པ་དེ་བཀའ་མོལ་གནང་མཁན་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་པད་མ་རྒྱལ་ལགས་ཕེབས་ཡོད། པད་མ་རྒྱལ་ལགས་ད་ང་ཚོ་ལས་རིམ་པ་ཕེབས་པར་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ད་དེ་ནས་ཉེ་ཆར་རྒྱ་ནག་གཞུང་གིས་ཅིག་ད་བོད་ཀྱི་ས་གནས་ཁག་ལ་རྦད་དེ་ལག་ལེན་བསྟར་གྱི་ཡོད་པའི་ཅིག་སྤྱི་ཚོགས་འབྲེལ་མཐུད་ཀྱི་དྲ་རྒྱ་ལ་དམ་དྲག་བྱ་རྒྱུ་འདི་རྦད་དེ་སྲིད་ཇུས་ཅིག་ལག་ལེན་བསྟར་གྱི་འདུག་ལྷག་པར་དུ་མཚོ་སྔོན་འདྲ་དུ་བ་ནས་རྦད་དེ་ཅིག་དམ་དྲག་བྱ་རྒྱུ་འདི་འདྲ་གི་རྦད་དེ་ཁྱབ་བསྒྲགས་བྱས་ཡོད་ས་རེད། ཅིག་དམ་དྲག་བྱ་དགོས་ཡ་དེ་ཚོ་ཅིག་གཙོ་བོ་དེ་ཁྱབ་བསྒྲགས་ག་རེ་བྱས་ཡོད་རེད། ད་ལྟ་གི་འདི་ཁྱེད་བཤད་གོ་ནོ་དེ་ན་ད་འདི་གི་མཚོ་སྔོན་ཞིང་ཆེན་སྲིད་གཞུང་གི་ངོས་ནས་འགྲོ་གོ་ཁོ་མོ། ད་ཁོ་ཚོ་གི་ཛ་དྲག་གི་བརྡ་ཐོ་ཟེར་ནོ་དེ་མོ་ཟིག་མ་རེད་ཀྱང་མི་འདུག་དེ་ངས་ད་དུས་ཚོད་ནམ་ཡིན་ན་ཡང་ན་ས་གནས་གང་ཡིན་ན། དེ་ནས་ད་སྐད་འཕྲིན་ཚོགས་པ་ཡིན་ན་ཆོག་གོ་མི་སྒེར་ཡིན་ན་ཆོག་གོ་ད་སྐད་འཕྲིན་གི་ནང་ལོགས་ནས་ཡིན་གྱི་ན་ད་ཆབ་སྲིད་དང་འབྲེལ་བ་དེ་ནས་འདི་གི་འཆལ་གཏམ་དང་འབྲེལ་བ་ཡང་ན་བོད་ནང་ཁུལ་གི་གནས་ཚུལ། དེ་ནས་རྒྱལ་ཁབ་ཀྱི་གསང་བ། དེ་ནས་ད་དཔེར་ན་ཅིག་རྒྱལ་ཁབ་ཀྱི་ཞིབ་བཤེར་བྱས་མེད་ནོ་གི་གནས་ཚུལ། དེ་ནས་ད་འདི་གི་འདི་ཐེ་ཝན་དང་ཧོང་ཀོང་དེ་ནས་ད་འདི་གི་འདི་ག་རེ་ཟེར་འདི་ཨོ་མན་ཅན་གོ་གི་སྐོར་གི་གནས་ཚུལ། ད་ལྷག་པར་དུ་ཏང་དང་རྒྱལ་ཁབ་གནོད་ནོ་གི་ཨ་ནི་ད་ག་རེ་ཟེར་དགོས་ན་གནས་ཚུལ་དེ་སྤེལ་མི་ཆོག་པ་ཡང་ན་བསྐུར་མི་ཆོག་པ་དེ་ནས་ད་འདི་ག་རེ་ཟེར་དགོས་ལྟ་ཀློག་བྱེད་མི་ཆོག་པ་དེ་ནས། འདི་གི་འཚོལ་བསྡུ་བྱེད་མི་ཆོག་པ། དེ་བྱེད་རོགས་གི། དེ་ནས་གལ་ཏེ་ད་དེ་བསྐུར་བ་དང་ལྟ་བ་དེ་གི་འཚོལ་བསྡུ་བྱས་པ་ཡིན་ན། ཨ་ནི་ད་ཁོ་ཚོ་ད་ལྟ་གི་ལག་བསྟར་བྱེད་གོ་ནོ་གི་ནག་སེལ་གཤེད་བཅོམ་ཟེར་གོ་ནོ་འདི་གི་ལས་འགུལ་གི་ཁྲོད་ནས་ཨ་ནི་ལོ་1་ནས་ལོ་8་བར་ད་ཨ་ནི་ཁོ་ཚོ་ད་ག་རེ་ཟེར་དགོས་རེད་དོན་ཐག་ཆོད་གི་ཡིན་ཟེར་ནས་ཨ་ནི་དེ་ནང་ན་གསལ་བོ་བྱས་ཡོད་གི། ད་རྒྱ་ནག་གཞུང་གིས་ཅིག་རྒྱལ་ཁབ་ཀྱི་བདེ་འཇགས་ལ་གནོད་པ་དེ་ནས་རྦད་དེ་ད་ཏང་གི་རྦད་དེ་འགོ་ཁྲིད་དྲ་དེ་འདྲ་གནོད་པ་ཟེར། འདི་འདྲ་གི་རྦད་དེ་ཁྲིམས་འགལ་གྱི་རྦད་དེ་གནས་ཚུལ་སྤེལ་བ་དང་ལྟ་ཉན་བྱེད་མི་ཆོག་ཟེར་དུས། དེ་འགྱིག་ར་མ་སོང་ར་ཅིག་ཀ་བ་འཐེན་འཐེན་བཟོ་འདྲ་ཅིག་ཡོད་པ་བཟོ་འདྲ་དེ་འདྲ་གི་ཅིག་ཚོར་བ་ཡོང་གི་འདུག་ད་ཁྱེད་རང་ཚོ་ཉམས་ཞིབ་བྱེད་ཡོང་དུས་ཅིག་ཁྲིམས་འགལ་གྱི་རྦད་དེ་གནས་ཚུལ་དེ་ཚོ་ལྟ་ཉན་བྱེད་མི་ཆོག་ཁྱབ་སྤེལ་བྱེད་མི་ཆོག་ཟེར་ཡ་རྒྱལ་ཁབ་ཀྱི་རྩ་དོན་ལ་གནོད་པ་དེ་ནི་ཏང་གི་འགོ་ཁྲིད་ལ་གནོད་པ་ཟེར་ཡ་དེ་ཚོ་ཅིག་འགྲེལ་བཤད་ཡིན་ན་རེད་ཅིག་མཚན་ཉིད་ཡིན་ན་རེད་དེ་འདྲ་གསལ་བོ་ར་ཅིག་ཡོང་གི་འདུག་གས། སྤྱིར་བཏང་གི་ད་ལྟ་གི་རྒྱ་ནག་གི་བཤད་གོ་ནོ་ད་ཁྲིམས་འགལ་གི་བརྡ་འཕྲིན་ཟེར་ན་ཆོག་གོ་ད་ལྟ་གི་སྐད་ཆ་བཤད་གོ་ནོ་གནས་ཚུལ་བཤད་གོ་ནོ་གང་ཡིན་ན་དེ་ངས་བལྟས་ན་སྐད་འཕྲིན་གཅིག་པོ་མ་རེད་བསམ་གི་འདུག་ད་དཔེར་ན་ཆོས་ལུགས་གི་བྱེད་སྒོ་ཡིན་ན་ཆོག་གོ་ཡང་ན་མང་ཚོགས་ར་ད་ལྟ་གི་འདི་དཔལ་འབྱོར་དང་འབྲེལ་བ་གི་སྐོར་གི་ཡིན་ན་ཆོག་གོ་ཡང་ན་དེ་ལས་ལྷག་པར་དུ་ཅིག་མང་ཚོགས་གི་ད་གི་ཚོ་འདུ་འགོད་གི་འདི་ཞིག་ཟེར་དགོས་ན་གི་ཚོ་མང་ཚོགས་རང་བཞིན་གི་ལས་འགུལ་གི་རིགས་འདི་ཡིན་གྱི་ན་ཏང་དང་སྲིད་གཞུང་གི་ཨ་ནི་ཅིག་ད་ག་རེ་ཟེར་དགོས་རེད། ཁོ་ཚོ་ཆོག་མཆན་ཆོག་འཐུས་འདི་མེད་པ་ཡིན་ན་ད་ག་རེ་ཟེར་དགོས་རེད། ད་ཅིག་ཚང་མ་ནི་ཁྲིམས་འགལ་དང་ཉེས་གསོག་གི་ངོ་བོ་འདི་བསྒྱུར་ཡོད་པ་དེ་ཧ་ཅང་གསལ་བོ་རེད་བསམ་གི་འདུག་ད་སྤྱིར་བཏང་གི་ད་ལྟ་གི་རྒྱལ་ཁབ་ཀྱི་བཤད་རྒྱ་ནག་གི་བཤད་པ་ནང་བཞིན་གི་ཅིག་ད་ད་ལྟ་གི་ཁོ་ཚོ་rule of law ཡིན་ཟེར་གོ་ར་ཁྲིམས་སྐྱོང་རྒྱལ་ཁབ་ཡིན་ཟེར་གོ་ར། ད་ཡིན་ནའང་རྒྱ་ནག་གི་ཁྲིམས་སྐྱོང་རྒྱལ་ཁབ་ཟེར་ར་དེ་ད་ཅིག་གསལ་བོ་འདྲ་བོ་བཤད་ན་ད་དམར་ཤོག་སྲིད་གཞུང་ཁོ་རང་ཚོ་གི་ད་ལྟ་གི་སྲིད་དབང་གཅིག་སྡུད་རེད། དེ་ནས་སྒེར་གཅོད་རེད། འདི་ཨ་ནི་རྒྱུན་སྐྱོང་བྱེད་རྒྱུ་དང་དེ་ནས་འདི་སྲ་བརྟན་ཡོང་རྒྱུ་གི་དེ་ཁོ་ཚོ་དམིགས་ཡུལ་མཐར་ཕྱིན་དེ་ཡིན་དུས་སྒང་ལ་ད་ད་ལྟ་གི་རྒྱ་ནག་གི་བཤད་གོ་ནོ་གི་ཁྲིམས་ལ་ཡ་དེ་དྲང་མོ་གསལ་བོ་བཤད་སོང་ན་ད་ད་ལྟ་ཁོ་ཚོ་གི་ཆབ་སྲིད་གི་ཨ་ནི་ལག་པ་བྱེད་ས་ད་གཙོ་བོ་ཟིག་རེད་བསམ་གི་འདུག་ད་དེ་ནི་རྣམ་པ་ཚོ་རྡ་རམ་ས་ལའི་དེ་འགྲོ་བ་མིའི་ཐོབ་ཐང་ལ་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་ཨ་ཅིག་བོད་ནང་ལོགས་ནས་ཡིག་ཆ་འབྱོར་བ་དེ་ཚོ་ཁྱེད་རང་ཚོ་དྲ་ལམ་ནང་བཀོད་ཡོད་པ་དེ་ལ་བལྟས་ན་ཅིག་ས་གནས་ཁག་ཅིག་ག་སྐད་འཕྲིན་དང་དྲ་རྒྱ་གཙོས་དེ་ལ་ཅིག་དོ་དམ་གྱི་སྒྲིག་ཁྲིམས་དོན་ཚན་9་ཡོད་པ་དང་ཡང་ཁ་ཤས་ལ་དོན་ཚན་10་ཡོད་པ་དེ་འདྲ་ཁ་ཤས་ཡོང་གི་འདུག་ཅིག་དེ་ཚོ་ཅིག་རྒྱ་ནག་གཞུང་རང་གི་གཅིག་གྱུར་གྱི་རྦད་དེ་ཅིག་དེ་འདྲ་གི་རྦད་དེ་དྲ་རྒྱ་གི་ཁྲིམས་དང་སྒྲིག་གཞི་གཅིག་གྱུར་ཅིག་རེད་པས། ཡང་ན་ཅིག་ས་གནས་དང་ཡང་ན་རང་སྐྱོང་ཁུལ་སོ་སོ་གི་གཏན་འབེབས་བྱེད་ཡ་ཅིག་རེད། དེ་ཚོའི་བར་ན་ཅིག་ཁྱད་པར་གཙོ་བོ་དེ་ག་རེ་ག་རེ་མཐོང་གི་འདུག། སྤྱིར་བཏང་ད་ལྟ་གི་དེ་ཡིན་ན་ན་ནིང་2017་གི་ལོ་དེ་ལ་ནི་སི་ཁྲོན་ཕྱོགས་ནས་ད་ལྟ་གི་ད་སྤྱི་བདེ་ལས་ཁུངས་རེད། ད་གཞུང་འབྲེལ་གི་སྤྱི་བདེ་ལས་ཁུངས་གི་ངོས་ནས་ནི་ཁོ་ཚོ་མར་བརྡ་ཐོ་ཟིག་བཀོད་ཡོད་གི། ད་བརྡ་ཐོ་དེའི་ནང་ན་གཙོ་བོ་ད་ལྟ་གི་གོང་ནས་བཤད་གོ་ནོ་གི་ད་ལྟ་ད་ལོ་གི་ད་འདི་མཚོ་སྔོན་གི་བརྡ་ཐོ་ར་གཉིས་ཀ་ཕལ་ཆེར་འདྲ་བོ་རེད་འདུག་ནང་ནས་དོན་ཚན་ཁ་ཤས་ཟིག་མ་གཏོགས་ཕལ་ཆེར་འདྲ་བོ་རེད་འདུག་ད་དེ་སྔོན་གི་ད་ལྟ་གི་རྨ་ཆུ་རྫོང་གི་འདི་ཉེན་རྟོག་སྤྱི་བདེ་ལས་ཁུངས་གི་ནི་ད་ལྟ་གི་བརྡ་ཐོ་དེ་ཡིན་གྱི་ན་ར། ད་ག་ནང་བཞིན་ཅིག་ཆབ་སྲིད་ལ་འབྲེལ་བ། འཆལ་གཏམ་ལ་འབྲེལ་བ། དེ་ནས་རྒྱལ་ཁབ་ཀྱི་གསང་བ་ལ་འབྲེལ་བ། དེ་ནས་ཆད་གཅོད་དང་དེ་ནས་ དྲག་སྤྱོད། དེ་ནས་ཞང་ཀང་ཨོ་མིན་ཐེ་ཝན་གི་གནས་ཚུལ། དེ་ནས་རྒྱལ་ཁབ་གི་གསང་བ་ཟེར་རྒྱུ། ད་གོང་ནས་བཤད་པ་ནང་གཅིག་པ་གཅིག་རྐྱང་རེད། ད་ག་ནང་བཞིན་རྒྱ་ནག་གི་ཁྲིམས་ཡིན་ན་ཅིག་ད་ག་རེ་ང་ཚོ་ལ་ཅིག་ད་ག་རེ་ཟེར་དགོས། དཀའ་ཁག་འདྲ་མོ་ཟེར་ན་ཆོག་གོ། ད་ག་རེ་ཡོད་རེད་ལབ་ན་ཁ་གསལ་བོ་ཡོད་མ་རེད། ད་དཔེར་ན་ཅིག་ཨ་ནི་ཉེས་དོན་ནག་ཉེས་གཞན་དག་འདྲ་བོ་ཅིག་ལབ་བཞག་ད་ནག་ཉེས་གཞན་དག་ཟེར་དུས་སྒང་ལ་ད་ནག་གི་ཅིག་བཤད་གོ་ནོ། ད་དཔེར་ན་ཅིག་ཏང་གི་ཨ་ནི་ཆབ་སྲིད་ཀྱི་ལྟ་སྤྱོད་དང་མི་མཐུན་པ། ཡང་ན་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་རང་དབང་འདི་གི་དོན་གཉེར་བ་ད་དེ་འདྲ་མང་པོ་ཡོད་རེད། དེ་བྱེད་དུས་སྒང་ལ་ད་དེ་ཆོ་ཡིན་གྱི་ན་ད་ཅིག་རྒྱལ་ཁབ་ཀྱི་ངོས་ནས་ཨ་ནི་ཅིག་གང་བྱུང་འཛིན་བཟུང་བྱེད་ཆོག་ཆོག་དང་ཨ་ནི་བཙོན་ཁང་ནང་བརྫང་ཆོག་ཆོག་གི་ཁོ་ཚོ་ཅིག་ཆ་རྐྱེན་འདྲ་མོ་གཙོ་བོ་ཟིག་བསྐྲུན་ཡོད་རེད་བསམ་གི་འདུག་ད་དེ་འདྲའི་རྣམ་པ་ཚོ་ཅིག་དྲ་རྒྱ་གི་ནང་གནས་ཚུལ་སྤེལ་བ་དེ་ང་ཚོ་བལྟས་ཡོང་དུས། ཅིག་བོད་རང་སྐྱོང་ལྗོངས་ཡིན་ན་རྒྱ་ནག་གཞུང་གིས་ཅིག་ད་ཅིག་དྲ་ལམ་ལ་གནས་ཚུལ་འདྲ་མི་འདྲ་སྤེལ་གི་ཡོད་པ་དེ་འདྲ་ཐེར་འདོན་བྱེད་མཁན་ཡོད་པ་ཡིན་ན། རྒྱ་ནག་གཞུང་གིས་མི་དེ་རྦད་དེ་དངུལ་སྒོར་འདྲ་དེ་འདྲ་གི་བྱ་དགའ་རྦད་དེ་ཆེན་པོ་སྤྲོད་གི་ཡིན་ཟེར་དེ་འདྲ་གི་རྦད་དེ་ཁྱབ་བསྒྲགས་བྱས་པ་དེ་འདྲ་ཡིག་ཆ་དེ་འདྲ་མཐོང་རྒྱུ་འདུག་འདི་ཚོ་ཅིག་དཔལ་འབྱོར་དང་འགྲོ་གྲོན་གྱི་རྦད་དེ་ཅིག་ད་འགོག་ཐབས་བྱེད་ཀྱི་ཡོད་པ་གཅིག་པོ་རེད་དམ། ཡང་ན་དེ་མིན་པའི་ཅིག་འདིའི་ཞོར་ལ་ད་དུང་རྦད་དེ་ཅིག་ཁྲིམས་ར་སྒྲིག་གཞི་གི་རྦད་དེ་ཡང་གཏན་འབེབས་བྱས་ནས་འགོག་གི་ཡོད་པ་དེ་ཚོ་རྦད་དེ་གཉིས་ཆ་ཡོད་པ་ཅིག་རེད། ཅིག་དངུལ་སྒོར་སྤྲོད་ས་འདི་ཚོ་བོད་རང་སྐྱོང་ལྗོངས་ཡིན་ན་ཅིག་རྒྱ་ཆེ་ཆུང་ག་ཚོད་ཟིག་རེད། ད་ལྟ་ཁྱོས་བཤད་གོ་ནོ་དེ་ན་ཏང་གི་ད་ལྟ་སྔོན་མ་ནས་ལ་ཡོད་གི་མོ། དཔེར་ན་འདི་ཡོད་གི་ཡ། ད་ད་ལོ་གི་ལོ་འགོ་དེ་ལ་ནི་བོད་རང་སྐྱོང་ལྗོངས་གི་ངོས་ནས་ད་ཁོ་ཚོ་ད་ལྟ་ཁྱོས་བཤད་པ་ནང་བཞིན་གི་ནི་ཅིག་ནག་ཚོགས་དང་འབྲེལ་བ། ཡང་ན་ཁྲིམས་འགལ་ཉེས་གསོག་དང་འབྲེལ་བ་གི་གནས་ཚུལ་དེ་ཚོ་ད་ཡ་ར་འབྲེལ་ཡོད་སྡེ་ཁག་ལ་ཡར་ཞུ་ཡིན་ན་ནི་དེ་ལ་ད་རྒྱ་སྒོར་མཐོ་ཤོས་དེ་ནི་འདི་གི་བྱ་དགའ་ནོ། བྱ་དགའ་མཐོ་ཤོས་དེ་ནི་རྒྱ་སྒོར་1000000་སྤྲད་གི་ཡིན་ཟེར་ནས་ནི་ཁོ་ཚོ་གཞུང་གི་ངོས་ནས་དེ་གི་མ་ར་སྒྲོག་གོ་གི། ད་སྤྱིར་བཏང་གི་ད་ལྟ་རྒྱ་ནག་གི་ད་ལྟ་གི་དེ་ཉེན་པ་སྤྲོད་ཡ་ཅིག་ནོ་དེ་གི་དེ་ཨ་ནི་ཁོ་ཚོ་ཆད་གཅོད་དང་ཨ་ནི་འདི་ག་རེ་ཟེར། ཆད་གཅོད་དང་ཨ་ནི་ངན་སྤྲོད་ལ་ཡ་གི་ད་ཁོ་ཚོ་བྱེད་ཐབས་དེ་ལག་བསྟར་བྱས་ཡོད་ནོ་དེ་2017་ལོ་ལ་དཔེ་ཤུགས་ཆེན་པོ་བྱས་ཡོད་ནོ། ད་བྱས་དུས་སྒང་ལ་ད་དེ་ནང་ན་ཨ་ནི་ད་དཔེར་ན་ད་ལྟ་གི་བཤད་གོ་ནོ་ད་ཨ་ནི་བཤད་ཆེ་མིན་ན་ཆོག་གོ། ཡང་ན་རྒྱ་ནག་ཁོ་རང་ཚོ་གི་ད་ཅིག་དོགས་པ་ཡོད་རྒྱུ་གི་གནས་ཚུལ་དེ་ཡང་ན་མི་འདི་ཚོ་གི་གནས་ཚུལ་དེ་ཡ་ར་ཨ་ནི་འབྲེལ་ཡོད་སྡེ་ཁག་ལ་ཡར་ཞུ་བྱེད་དགོས་ཡ་དང་། ཨ་ནི་གལ་ཏེ་མ་ཞུས་པ་ཡིན་ན་ཨ་ནི་ད་ད་ལྟ་གི་གནས་ཚུལ་དེ་ཤེས་མཁན་དང་ཡང་ན་མཐོང་མཁན་དེ་ཚོ་ཡིན་གྱི་ན་ཡང་ཞིག་ཟེར་དགོས་ན་ཁོ་ཚོ་ནག་ཚོགས་གི་ཨ་ནི་ད་ཁོངས་སུ་གཏོགས་པ་འདིའི་སྒང་ནས་ཨ་ནི་ཁོ་ཚོ་ཡང་འཛིན་བཟུང་བྱེད་དགོས་ནོ། ད་ནི་ད་ག་ནང་བཞིན་བཙོན་འཇུག་བྱེད་དགོས་ནོ་གནས་སྟངས་འདི་ཡོད་རེད། ད་འདི་2017་གི་ད་ང་ཚོ་གི་སྙན་ཐོ་གི་ནང་གསལ་བོ་བཏོན་ཡོད་རེད། ད་དེ་ཞིག་རེད། དེ་ནས་དེ་དང་འབྲེལ་བ་སྒང་ནས་ཨ་ནི་ད་གཞན་ད་ཞིག་ག་རེ་ཡོང་གི་ཡོད་རེད་ལབ་ན། ད་སྤྱིར་བཏང་གི་ད་གི་དམིགས་ཡུལ་འདྲ་མོ་ཟེར་ན་ཆོག་གོ། ད་ད་ལྟ་གི་ཆད་གཅོད་དང་ངན་སྤྲོད་གི་དམིགས་ཡུལ་གཙོ་བོ་དེ་ག་རེ་ལབ་ན། མང་ཚོགས་གི་གཞི་རིམ་གི་མང་ཚོགས་གི་སྲིད་དབང་དེ་ཚང་མ་ཨ་ནི་ཏང་གིས་འཛིན་ཡ་དང་། ཨ་ནི་ཏང་གི་བཀའ་བཀོད་དེ་ཚང་མ་ཨ་ནི་གཞི་རིམ་མང་ཚོགས་གི་ནང་ཨ་ནི་ག་རེ་ཟེར་དགོས། ད་ཁྱབ་གདལ་འགྲོ་ཡ་དང་དེ་གི་དབང་ཤུགས་དེ་ག་རེ་འཛིན་དགོས་ཡ་དེ་ཨ་ནི་ད་ད་ལྟ་གི་རྒྱ་ནག་གཞུང་གི་ཨ་ནི་འདི་གི་ད་ཅིག་ཟེར་དགོས་ན་གཞི་རིམ་མང་ཚོགས་གི་སྲིད་བྱུས་དེ་དམིགས་ཡུལ་གཙོ་བོ་རེད་བསམ་གི་འདུག་ད་དཔེར་ན་ཏང་གཞི་རིམ་ནང་ནས་ཡིན་ན་གི་ལོ་ད་དཔེར་ན་ཅིག་ད་དཔེར་ན་ལས་དོན་རུ་ཁག་ཟེར་གྱི་ན་འདྲ། ཡང་ན་ཏང་ཡོན། དེ་ནས་ད་སྡེ་བ་དང་ཚོ་བ་གི་ནང་ཁོ་ཚོ་གསང་ཉུལ་གི་རྩ་འཛུགས་དེ་མང་པོ་ཅིག་ད་ག་ནང་བཞིན་ད་གནས་ཚུལ་དེ་ཡར་འཐོར་དུ་བཅུག་གི་ཡོད་ར། དེ་བྱས་དུས་སྒང་ལ་ཨ་ནི་ད་བོད་མི་ཡིན་ན་ཆོག་གི། སོ་སོ་གི་ནང་ཁུལ་ནས་ཡིན་གྱི་ན་ར་ཅིག་གཅིག་གིས་གཅིག་གོ་ཡིད་ཆེས་མེད་པ་དང་། ཡང་ན་ཅིག་ཅིག་ཟེར་དགོས་ན་ད་ཁ་བརྡ་སྤྱིར་བཏང་གི་ཡང་ཆབ་སྲིད་དང་མ་འབྲེལ་བ་གི་སྤྱིར་བཏང་གི་སྐད་ཆ་ཟིག་ཡིན་གྱི་ན་གཅིག་གིས་གཅིག་གོ་སྐད་ཆ་བཤད་ཡ་གི་ཅིག་ད་ག་རེ་ཟེར་དགོས་རེད། བཤད་རྒྱུ་དེ་ལ་ཨ་ནི་ཅིག་ཞེད་སྣང་སྐྱེ་དགོས་ཡ་གི་ཨ་ནི་གནས་སྟངས་དེ་འདྲ་ཅིག་ཆགས་འདུག་དེ་ཅིག་རེད། དེ་ནས་ད་དེ་ལ་ཨ་ནི་རྒྱབ་ལྗོངས་འདྲ་མོ་ཅིག་བཤད་ཡ་ཡིན་ན། ད་སྤྱིར་བཏང་གི་དེ་ལ་རྒྱབ་ལྗོངས་འདྲ་བོ་དེ་དཔེར་ན་སྔོན་མ་ནང་བཞིན་གི་འུ་ཆོ་ཅིག་ད་དཔེར་ན་རོང་འབྲོག་མང་ཚོགས་གང་ཡིན་པ་ཡིན་ན་ད་རང་ཁ་རང་གསོ་དང་རང་དབང་གི་རྣམ་པ་དེ་ཚང་མ་བསྒྱུར་ནས། ད་ཅིག་ད་མང་ཚོགས་ཚང་མ་ལ་ཨ་ནི་ཅིག་ད་རྒྱལ་ཁབ་ཏང་དང་རྒྱལ་ཁབ་གི་ད་ཁོ་ཚོ་བྱེད་པ་ནང་གི་རོགས་སྐྱོར་དེ་ནས་མུག་སྐྱོབ་འདི་ལ་ཨ་ནི་བརྟེན་དགོས་ཡ་གི་གནས་སྟངས་ཅིག་ཆགས་འདུག་དེ་སྒང་ལ་ད་མང་ཚོགས་དེ་ཚོ་ཡིན་ན་ད་དེང་སང་གི་གནས་སྟངས་གི་ནང་ལོགས་ནས་བཤད་སོང་ན། དཔེར་ན་ད་ལྟ་གི་ཅིག་ད་གནས་ཚུལ་དེ་ཚོ་ལྐོག་བཤད་གོ་ནོ། ཡང་ཡ་ར་གནས་ཚུལ་དེ་སྤྲད་གོ་ནོ། དེ་ནས་ཉེན་པ་ལེན་གོ་ནོ་གནས་སྟངས་འདི་ཨ་ནི་མང་པོ་ཐོན་གི་འདུག་ད་ད་ལྟ་ཁྱེད་རང་གི་ཅིག་སྔ་མ་ཡིན་ན་རང་ཁ་རང་གསོ་གི་དེ་རྦད་དེ་འཚོ་བ་སྐྱེལ་གི་ཡོད། ད་ལྟ་རྦད་དེ་གཞུང་གི་མུག་སྐྱོབ་དང་རོགས་སྐྱོར་བ་བརྟེན་དགོས་གི་རེད་ཟེར་དེ་འདྲ་སྐད་ཆ་ཅིག་བཤད་སོང་། རྒྱ་ནག་གཞུང་གིས་ཡིན་པ་ཡིན་ན་ལོ་རེ་ལོ་རེ་བཞིན་དུ་རྦད་དེ་བོད་པ་དང་བོད་པའི་ས་གནས་ཁག་གི་རྦད་དེ་དཔལ་འབྱོར་ཡར་རྒྱས་འགྲོ་གི་ཡོད། མི་མང་གི་འཚོ་བ་ཡར་རྒྱས་འགྲོ་གི་ཡོད་ཟེར་དེ་འདྲ་ཁྱབ་བསྒྲགས་བྱས་པ་མ་ཚད་པར་དང་དེ་འདྲ་མང་པོ་བཀྲམ་ཡོང་གི་འདུག་ད་དེ་ནི་ཅིག་ལོ་རེ་ནས་རྦད་དེ་རྒྱལ་ཁབ་ཀྱི་རོགས་སྐྱོར་བ་བརྟེན་དགོས། འདི་རྦད་དེ་རང་ཁ་རང་གསོ་བྱེད་མི་ཐུབ་པ་འདི་ག་འདྲ་སེ་འདི་འདྲ་ཅིག་འགྱུར་ར་རེད། འདི་དེ་རྒྱུ་རྐྱེན་ག་རེ་ག་བ་ཐུག་པ་རེད། ད་ དཔེར་ན་སྔོན་མ་ཡིན་ན་ཅིག་ན་འུ་ཆོ་ད་སྤྱིར་བཏང་གི་ད་འདི་རྒྱ་ནག་གི་བོད་བཟུང་ཡོད་ནི་རེད། བོད་བཙན་འཛུལ་བྱས་ཡོད་ནི་རེད། དེ་ཡིན་ན་ཡང་ད་ག་རེ་བྱས་ཡོད་ནི་མ་རེད། ད་ཏང་དང་སྲིད་གཞུང་དག་གི་ཨ་ནི་མང་ཚོགས་ཀྱི་བསམ་བློ་དང་མང་ཚོགས་ཀྱི་ཉི་མ་རེ་རེ་གི་འཚོ་བ་དེ་ཁོ་ཚོ་མངོན་འགྱུར་བྱེད་ཐུབ་ཡོད་མ་རེད། དཔེར་ན་འུ་ཆོ་འབྲོག་པ་ཡིན་ན་ཆོག་གི། རོང་བ་ཡིན་ན་ཆོག་གི། ཁོ་ཏང་གི་ད་ལྟ་གི་ཁ་སང་དེ་རིང་གི་འཛུགས་སྐྲུན་གི་ཁོ་ཚོ་རྣམ་གྲངས་རོགས་སྐྱོར་གི་རྣམ་གྲངས་འདི་མེད་པ་ཡིན་ན་ར། ད་ཁྱིམ་ཚང་ཆི་མོ་ཟིག་ཡིན་ན་དཔེར་ན་ཁོ་རང་གི་སྒོ་ཟོག་དང་ཡང་ན་རང་གི་ས་ཆ་དེ་ལ་བརྟེན་ནས་ཨ་ནི་འཚོ་རུ་ཐུབ་གི་ཡོད་རེད། ད་དེང་སང་ཡིན་ན་ཅིག་ན་རྒྱ་ནག་གི་ག་རེ་བྱེད་གོ་རེད་ཟེར་ན། དཔལ་འབྱོར་འཛུགས་སྐྲུན་བཟུང་འདི་གི་མིང་ཐོག་ནས་བཟུང་སྟེ་དེ་ནས་ཨ་ནི་ད་དཔེར་ན་ཅིག་འབྲོག་ས་ཡིན་གྱི་ན་ཚང་མ་གྲོང་ཁྱེར་ཅན་ན་བསྒྱུར། དེ་ནས་ཅིག་ས་ཡིན་གྱི་ན་དཔེར་ན་ཅིག་ད་བེད་སྤྱོད་ཡོད་རྒྱུ་དང་ཡང་ན་ཐོན་ཁུངས་བཟང་སོ་ཡང་ན་འདི་ཚང་མ་ཨ་ནི་རྒྱལ་ཁབ་ཀྱི་ཨ་ནི་ད་འཛུགས་སྐྲུན་དང་རྒྱལ་ཁབ་ཀྱི་སྲུང་སྐྱོབ་ཀྱི་ཨ་ནི་ས་གི་མིང་ཐོག་འདི་ལ་བཞག་ནས་མང་ཚོགས་དེ་ཚང་མ་ཧ་ར་ས་ར་གནས་སྤོར་བྱས་ཨ་ནི་གྲོང་ཁྱེར་གཅིག་ལ་རིག་རིག་བྱེད་ཀྱི་ཡོད་དུས་སྒང་ན། ད་རང་བཞིན་གྱི་འཚོ་བ་གི་ཐོན་ཁུངས་དེ་སྔོན་མ་ནང་བཞིན་ཡིན་ནི་མ་རེད། ད་ཚང་མ་ཨ་ནི་ད་ལྟ་གི་གཞུང་གི་འཛུགས་སྐྲུན་དང་གཞུང་གི་རོགས་སྐྱོར་གྱི་རྣམ་གྲངས་དེ་བརྟེན་དགོས་ཡ་ཅིག་ཆགས་བསྡད་ཡོད་རེད། ད་དེ་ཨ་ནི་ད་ལྟ་གི་ཅིག་བཤད་གོ་ནོ། ཨ་ནི་དེ་དམིགས་ཡུལ་གཙོ་བོ་དེ་ཧ་ར་མཐར་ཐུག་སོང་ན་ག་རེ་རེད་ཟེར་ན། ད་སྔོན་མ་ནང་བཞིན་ཡིན་གྱི་ན་སྔོན་མ་ཡིན་གྱི་ན་ད་ཅིག་མང་ཚོགས་ཀྱི་འཚོ་བ་དང་བསམ་བློ་འདི་ལ་ཁོ་ཚོ་དབང་སྒྱུར་བྱེད་ཐུབ་ཀྱི་མེད་དུས་སྒང་ལ། ད་ལྟ་གི་ཁོ་ཚོ་སྲིད་བྱུས་འདི་ག་རེ་བྱེད་དགོས་རེད་ཟེར་ན། མང་ཚོགས་ཀྱི་འཚོ་བ་དང་རྦད་དེ་ད་ག་རེ་ཟེར་དགོས་རེད། བསམ་བློ་འདི་ལ་དབང་སྒྱུར་བྱས་ནས་ཨ་ནི་ཆབ་སྲིད་ཀྱི་ད་དངོས་གནས་ཁོ་ཚོ་མ་ལག་ན་ཆབ་སྲིད་ཀྱི་ལག་པ་དཀྲི་གི་ཡོད་ནོ་དེ་འོག་གི་གནས་སྟངས་དེ་ས་ར་ག་རེ་རེད་བསམ་གི་འདུག། ད་དེ་ནས་ཅིག་ད་ལྟ་ཁྱེད་རང་གི་ཅིག་འབྲོག་པ་ཡིན་ན་རྦད་དེ་གྲོང་ཚོ་ཅན་ན་གྱུར། ཞིང་པ་ཡིན་ན་རྦད་དེ་ས་ཞིང་ཤོར་རེད། འདི་འདྲ་གི་གནས་ཚུལ་ཡོང་གི་འདུག་ཟེར་གི་འདུག། ད་ཁྱེད་རང་ཚོ་ཞིབ་འཇུག་བྱས་ཡོད། ད་ལྟ་ཁྱེད་རང་གི་བཤད་པའི་སྐད་ཆ་དེ་ཚོ་ཅིག་ས་གནས་ཁག་གཅིག་ག་བྱུང་བའི་གནས་ཚུལ་རེད་པས། ཅིག་བོད་མདོ་དབུས་ཁམས་གསུམ་བོད་ཡོངས་རྫོགས་པ་རྦད་དེ་འདི་འདྲ་སྤྱི་ཡོངས་ཀྱི་རྦད་དེ་འབྱུང་གི་ཡོད་པའི་གནས་ཚུལ་ཅིག་རེད། ངས་བལྟས་ན་ཕལ་ཆེར་ད་བོད་ཁམས་ཡོངས་ཡིན་པ་དེ་གསལ་བོ་རེད་འདུག། ད་དཔེར་ན། འདི་གི་2017གི་ལོ་སྔ་ནས་བོད་སྤྱི་བཏང་ཡོད་ད་ཡོད་ད་ཡིན་ན། 2016་17གི་ལོ་ནས་ད་འདི་ཤུགས་ཆེན་པོ་བེད་སྤྱོད་བཏང་ཟིག་རེད། དཔེར་ན་ད་ལྟ་གི་འདི་འབྲེལ་བ་ཡོད་རེད། ད་ལྟ་གི་ད་དྲ་ལམ་བདེ་འཇགས་གི་ཨ་ནི་ད་ལྟ་གི་འདི་བཅའ་ཁྲིམས་ལ་ཡ་དེ་ཁོ་ཚོ་གཏན་འབེབས་བྱས་ནས་ད་2017གི་ལོ་ནས་བོད་ལས་ཁོ་ཚོ་ལག་བསྟར་བྱས་ཡོད་རེད། ད་2016གི་ལོ་ནས་ཁོ་ཚོ་གཏན་འབེབས་བྱས་ཡོད་རེད། དེ་བྱས་དུས་སྒང་ལ་ད་དེའི་གཞུག་ནས་བཟུང་སྟེ་ད་ད་ལྟ་འུ་ཆོས་བཤད་གོ་ནོ་ད་ཅིག་གཞི་རིམ་གི་མང་ཚོགས་གི་འདི་ལ་ཨ་ནི་ལྷག་པར་དུ་ཏང་རྩ་འཛུགས་ཟེར་གོ་ནོ་ད་ཨ་ནི་ཅིག་གོང་རིམ་གི་ལས་བྱེད་ཡིན་ན་ཆོག་གི། ཡང་ན་ད་ཏང་ཡོན་ཡིན་ན་ཆོག་གི། ཡང་ན་གཞུང་འབྲེལ་གི་མི་སྣ་ད་ཚང་མ་མ་ར་སྡེ་བ་དང་ཚོ་བ་གི་ནང་བཏང་བསྡད་དེ་ངས་ད་ད་ལྟ་འུ་ཆོས་བཤད་གོ་ནོ་ད་གཞི་རིམ་མང་ཚོགས་གི་སྲིད་དབང་འདི་ཡིན་གཅིག་མིན་གཉིས་ཨ་ནི་ཏང་གི་ད་ལྟ་གི་སྟངས་འཛིན་དང་ཨ་ནི་ད་ཁོ་ཚོ་སྲིད་ཇུས་འདིའི་འོག་ལ་ཡིན་གཅིག་མིན་གཉིས་འཇུག་དགོས་ཡ་དེ་ཁོ་ཚོ་ད་ལྟ་གི་ད་ཁ་སང་དེ་རིང་ཁོ་ཚོ་ལས་འགུལ་གཞི་རིམ་གི་ནང་ན་ཁོ་ཚོ་ལས་འགུལ་གང་སྤེལ་དགོས་ན་དེའི་དམིགས་ཡུལ་གཙོ་བོ་དེ་དེ་རེད། ད་ད་ལྟ་ཁྱེད་རང་གི་ཅིག་བོད་པའི་ས་གནས་ཁག་ཅིག་རྒྱ་ནག་གཞུང་ཡིན་ན་རེད། ས་གནས་ཞིང་ཆེན་ཡིན་ན་རེད། ཁུལ་ཡིན་ན་རྫོང་རིམ་པ་གི་ཅིག་ད་སྐད་འཕྲིན་གཙོ་བོ་གྱུར་བའི་སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་འདི་རྦད་དེ་དམ་དྲག་གི་ཁྲིམས་དང་སྒྲིག་གཞི་ད་རྦད་དེ་དཔལ་འབྱོར་གི་རྦད་དེ་བྱ་དགའ་དེ་འདྲ་ཐབས་ཇུས་མང་པོ་ཅིག་ལག་ལེན་བསྟར་རེད། དེ་འདྲ་རྦད་དེ་རྒྱས་ཤིང་རྒྱས་པ་ཅིག་འགྲེལ་བཤད་བརྒྱབ་སོང་། ད་འདི་ཚོ་ཅིག་བོད་པ་ཤིན་ཅང་དེ་མིན་པའི་གྲངས་ཉུང་མི་རིགས་ཀྱི་ས་གནས་གཅིག་པོ་འབྱུང་གི་ཡོད་པ་ཅིག་རེད་པས། ཡང་རྦད་དེ་རྒྱ་ནག་རྒྱལ་ཡོངས་ལ་སྤྱི་ཡོངས་ཀྱི་འབྱུང་གི་ཡོད་པ་ཅིག་རེད། ཅིག་གྲངས་ཉུང་མི་རིགས་ཀྱི་ས་ཁུལ་ད་དེ་ནི་རྒྱ་ནག་གི་གཉིས་ཀ་རྦད་དེ་ཅིག་བསྡུར་ཡོང་ན་ཁྱད་པར་འདྲ་མ་སོང་ན་ག་རེ་ག་རེ་མཐོང་གི་འདུག། ད་ངས་བལྟས་ན་ད་སྤྱིར་བཏང་གི་ད་ད་ལྟ་རྒྱ་ནག་རྒྱལ་ཡོངས་ད་སྲིད་ཇུས་མང་པོ་ཟིག་རྒྱ་ནག་རྒྱལ་ཡོངས་འདི་གི་ད་གུང་ཁྲན་ཏང་གི་སྲིད་ཇུས་གི་འོག་ནས་ད་རྒྱ་ནག་རྒྱལ་ཡོངས་ལག་བསྟར་བྱེད་གི་ཡོད་རེད། དེ་ཡིན་ན་ཡང་དེ་གཉིས་ཀྱི་དམིགས་ཡུལ་ལོགས་པ་རེད་བསམ་གི་འདུག། དཔེར་ན་ད་འུ་ཆོ་བོད་དང་ཤིན་ཅང་དང་ཨ་ནི་ད་ད་ལྟ་གི་རྒྱ་ནག་གི་དབང་སྒྱུར་གི་སྲིད་ཇུས་འོག་ན་ཡོད་ནོ་གི་ཨ་ནི་ད་གྲངས་ཉུང་མི་རིགས་ས་ཁུལ་མང་པོ་ཟིག་ཡིན་གྱི་ན། དེ་ལག་བསྟར་བྱེད་དགོས་ནོ་དང་ཡང་རྒྱ་ནག་གི་གྲོང་ཁྱེར་དང་ཡང་མངའ་ཁུལ་མང་པོ་ཟིག་ག་ཁོ་ཚོ་ལག་བསྟར་བྱེད་དགོས་ནོ་གི་སྲིད་ཇུས་གཉིས་ཀྱི་དམིགས་ཡུལ་ལོགས་པ་རེད་བསམ་གི་འདུག། ད་ང་ཚོ་གི་གྲངས་ཉུང་མི་རིགས་ས་ཁུལ་ལ་དབང་སྒྱུར་བྱེད་དགོས་ནོ་ད་ལྟ་ང་ཚོ་གོང་ནས་བཤད་པ་ནང་བཞིན་གཅིག་པ་རེད། ཁོ་ཚོ་དམིགས་ཡུལ་གཅིག་མ་གཏོགས་ཡོད་མ། དམིགས་ཡུལ་དེ་ག་རེ་རེད་ཟེར་ན་ཨ་ནི་མི་རིགས་སྐད་ཡིག་ཚང་མ་རྒྱ་བསྒྱུར་བྱེད་རྒྱུ་གི་དེ་ཁོ་ཚོ་དམིགས་ཡུལ་གཙོ་བོ་རེད། ད་ད་ག་ནང་བཞིན་ཁོ་ཚོ་གི་གཞུང་གི་ཡིག་ཆ་གི་ནང་ན་གསལ་བོ་བྱས་ཡོད་རེད། ཨ་ནི་ཀྲུང་གོ་ཅན་ལ་བསྒྱུར་དགོས་ལབ་ཡ་དེ་སྐད་ཡིག་ཡིན་ན་ཆོག་གི། རིག་གནས་ཡིན་ན་ཆོག་གི། ད་ཡུལ་སྲོལ་གོམས་གཤིས་ཨ་ནི་ད་ལྟ་གི་འཚོ་བ་རོལ་སྟངས་ཚང་མ་ཀྲུང་གོ་ཅན་ལ་ཁ་བསྒྱུར་དགོས་ལབ་ཡ་དེ་ད་ཁོ་ཚོ་གཞུང་འབྲེལ་གི་ཡིག་ཆ་གི་ནང་ན་གསལ་བོ་ཡོད་རེད། ད་དེ་ད་ཐ་སྙད་དེ་གཅིག་པུ་གི་ལ་ཁ་ནས་ང་ཚོ་ད་དཔེར་ན་གུང་ཁྲན་ཏང་གི་ཨ་ནི་དམིགས་ཡུལ་དེ་ག་རེ་རེད་ལབ་ན་ད་ད་ལྟ་གི་ཅིག་བཤད་གོ་ནོ། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འོག་ན་ཡོད་ནོ་གྲངས་ཉུང་མི་རིགས་ས་ཁུལ་ཚང་མ་ཨ་ནི་ད་ད་ལྟ་གི་ཀྲུང་གོ་ཅན་ལ་བསྒྱུར་དགོས་ལབ་ཡ་དེ་དམིགས་ཡུལ་གཙོ་བོ་ཡིན་དུས་སྒང་ལ་ད་ད་ལྟ་ཨ་ནི་བཤད་གོ་ནོ་སྲིད་ཇུས་གང་དང་གང་སྤེལ་ཡ་ན་གྲངས་ཉུང་མི་རིགས་ས་ཁུལ་ལག་བསྟར་བྱེད་དགོས་ནོ་དང་ཨ་ནི་རྒྱ་ནག་ཁོ་རང་ཚོ་གི་ས་ཁུལ་ལ་ལག་བསྟར་བྱེད་དགོས་ནོ་གི་དམིགས་ཡུལ་ལོགས་པ་རེད་བསམ་གི་འདུག། ད་ང་དྲི་བ་མཐའ་མ་དེ་ཡིན། ད་སྤྱིར་བཏང་སྐད་འཕྲིན་འདི་ད་རེས་ལོ་མང་པོ་མ་རེད། འདི་རྒྱ་ནག་གི་ད་གསར་བཟོ་བྱས་པ་ཅིག་རེད། ཡིན་ན་ད་མདོ་དབུས་ཁམས་གསུམ་ད་འཛམ་གླིང་མང་ཆེ་ཁྱབ་བསྡད་ཡོད་པ་བཟོ་འདྲ་ཅིག་རེད། ད་ཁྱེད་རང་ཚོ་ཅིག་ཞིབ་འཇུག་བྱས་ཡོང་དུས་བོད་ནང་ལོགས་ཀྱི་བོད་པ་ཚོ་བོད་པའི་སྤྱི་ཚོགས་བོད་པའི་ཉིན་རེའི་འཚོ་བ་གི་ནང་སྐད་འཕྲིན་ཟེར་ཡ་འདི་ཁྱབ་ཆེ་ཆུང་ག་ཚོད་སུ་འགྱུར་ཁྱབ་འདུག་དེ་ནས་འདི་རྦད་དེ་མེད་ཐབས་མེད་པའི་འཚོ་བའི་ཆ་ཤས་ཅིག་ལ་ཚད་ག་ཚོད་སུ་འགྱུར་འདུག་བསམ་གི་འདུག་སྤྱིར་བཏང་གི་ད་ལྟ་གི་འུ་ཆོས་བཤད་གོ་ནོ་ད་རྒྱ་ནག་གི་དྲ་ལམ་གི་དམ་དྲག་འདི་ད་ངོ་མ་ནས་ལས་ཡོད་རེད། ད་ག་ནང་བཞིན་ད་ལྟ་གི་ད་ཁ་སང་དེ་རིང་དྲ་ལམ་དང་ཨ་ནི་ད་ངོ་དེབ་ཅན་གོ་ཡིན་ན་ཆོག་གི། གོ་གུལ་ཅན་གོ་ཡིན་ན་ཆོག་གི། འདི་ཚང་མ་དམ་དྲག་བྱེད་གོ་ནོ་གི་ད་ཁོ་ཚོ་སྲིད་ཇུས་ཅིག་ཡོད་གི་རེད། སྲིད་ཇུས་འདི་ངོ་མ་ནས་ལས་ཡོད་ཡོད་རེད། ད་ཡིན་ན་ཡང་ད་2016་གི་ལོ་ནས་བཟུང་སྟེ་ཨ་ནི་ད་ཆི་ཟེར་གོ་ནོ་རེད་གོ། འདི་གི་དེ་སྒྲིག་གཞི་གི་སྲིད་ཇུས་དེ་དཔེ་ཤུགས་ཆེན་པོ་བསྟར་ཡོད། ཨ་ལ་ཤུགས་ཆེན་པོ་ལག་བསྟར་བྱེད་གི་ཡོད། ད་དེ་བྱེད་དགོས་ནོ་དེ་ལ་ངས་བལྟས་ན་དེ་རྒྱུ་རྐྱེན་མང་ང་ཟིག་ག་འབྲེལ་བ་ཡོད་གི། དཔེར་ན་འུ་ཆོ་བོད་ཁུལ་གི་བོད་ལ་མཚོན་ནས་ཡིན་གྱི་ན་ད་2008་གི་ཨ་ནི་ད་ཞི་རྒོལ་ཆེན་མོ་ལ་འབྲེལ་བ་ཞིག་ཡོད་རེད། ད་དེ་ཁ་ཐུག་ལ་བོད་ནང་ནས་གནས་སྟངས་ད་ཁྲག་རི་དྲོ་ནོ་གི་གནས་སྟངས་དངོས་གནས་མང་པོ་བྱུང་ཡོད་རེད། དེ་ཚང་མ་ཨ་ནི་རྒྱལ་སྤྱིའི་སྒང་དང་རྒྱལ་སྤྱི་གི་སྡིངས་ཆ་ཆབ་སྲིད་ཀྱི་སྡིངས་ཆ་འདིའི་སྒང་ན་འགྲོ་ཐུབ་ཡོད་ནོ་དེ་ཚང་མ་བརྒྱུད་ལམ་དང་ཨ་ནི་ཁ་པར་དང་འདིའི་སྒང་ནས་ཡོང་བ་དེའི་སྒང་ལ་ཨ་ནི་ཁོ་ཚོ་དམིགས་ཡུལ་དེ་མོ་མང་པོ་ཟིག་འབྲེལ་བ་ཡོད་རེད་བསམ་གི་འདུག་ལགས་སོ། ང་ཚོས་གོང་དུ་བཅར་འདྲི་ཞུ་ས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་པད་མ་རྒྱལ་ལགས་རེད། པད་མ་རྒྱལ་ལགས་དེ་རིང་གི་བགྲོ་གླེང་ལས་རིམ་མཉམ་ཞུགས་གནང་ནས་བཀའ་མོལ་ལྷུག་པོ་གསུང་བར་ཐུགས་རྗེ་ཆེ། དེ་ནས་གཟའ་པ་སངས་ཀྱི་ཉིན་མོ་ལོ་རབས་80་པའི་ནང་དུ་བོད་ནས་རྒྱ་གར་ལ་སློབ་སྦྱོང་དུ་ཡོང་བ་དེ་དག་ལ་བཙན་བྱོལ་སྤྱི་ཚོགས་སུ་སློབ་སྦྱོང་གི་གོ་སྐབས་དང་མདུན་ལམ་གང་འདྲ་ཞིག་ཐོབ་ཡོད་མེད་སོགས་ལ་བགྲོ་གླེང་ཞུ་རྒྱུ་ཡིན་པས་རྣམ་པ་ཚོས་དེ་དོན་དགོངས་འཇགས་ཡོད་པ་ཞུ། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་གཟིགས་གནང་བར་ཐུགས་རྗེ་ཆེ།